བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140 བོད་ཟླ་དང་པོའི་ཚེས་པ་9་དང་ཕྱི་ལོ་2013་ལོའི་ཟླ་བ་2་པའི་ཚེས་19། གཟའ་མིག་དམར་གྱི་གསར་འགྱུར་ལས་རིམ་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ཉེ་ཆར་ཨི་ཟི་རེལ་ནང་ཕེབས་ནས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ནས་བཙན་བྱོལ་བོད་མིའི་གཞིས་ཆགས་ཁག་གི་ནང་སོ་ནམ་ཞིང་ལས་གོང་འཕེལ་གཏོང་རྒྱུའི་ཆེད་དུ། ཨ་ར་བ་རྒྱལ་སྤྱིའི་སོ་ནམ་སྦྱོང་བརྡར་བསྟི་གནས་ཁང་དང་ཨི་ཟི་རེལ་བོད་ཀྱི་གྲོགས་པོ་ཚོགས་པ་གཉིས་དང་མཉམ་ལས་གནང་བཞིན་པ་ལྟར། ཚོགས་པ་དེ་དག་གི་ལས་ཀྱི་སྣེ་མོ་བ་ཁག་ཅིག་དང་མཇལ་འཕྲད་གནང་སྟེ་མ་འོངས་འཆར་གཞི་བཀོད་སྒྲིག་སོགས་ཀྱི་ཐོག་ལ་བཀའ་མོལ་བྱུང་ཡོད་པ་རེད་འདུག་དེ་བཞིན་དུ་ཁུལ་དེར་སོ་ནམ་ཞིང་ལས་སློབ་སྦྱོང་གནང་བཞིན་པའི་བོད་རིགས་སློབ་མ་རྣམས་ཀྱང་ཐུག་འཕྲད་གནང་ཡོད་པ་རེད། ཨི་ཟི་རེལ་ནང་སོ་ནམ་སྦྱོང་བརྡར་ལས་གཞིའི་འོག་ཐོག་མར་ཕྱི་ལོ་1998་ལོར་འགོ་འཛུགས་ཀྱིས། ད་བར་ལས་གཞི་འདིའི་འོག་ཁྱོན་སློབ་ཕྲུག་606་ནས་གོ་སྐབས་ཐོབ་ཡོད་པ་རེད། ད་ལན་ཐེངས་དང་པོར་བོད་ནས་གསར་དུ་འབྱོར་བའི་བོད་མི་རྣམས་ལ་ཡང་འཛུལ་ཞུགས་བྱེད་རྒྱུར་གོ་སྐབས་གནང་ཡོད་པ་རེད། ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་སུད་སི་བོད་མིའི་ལྷན་ཚོགས་ཀྱི་ལོ་འཁོར་ཚོགས་ཆེན་གྱི་དབུ་འབྱེད་མཛད་སྒོར་གསུང་བཤད་གནང་འདུག་བཀའ་བློན་མཆོག་གིས་བོད་ནང་གི་རང་ལུས་མེར་སྲེག་གི་ཛ་དྲག་གནས་སྟངས་དང་རྒྱ་ནག་གཞུང་ནས་བོད་མི་རིགས་ཀྱི་ཐོག་ལ་གདུག་རྩུབ་སྲིད་བྱུས་འཛིན་བཞིན་པའི་དབང་གིས་བོད་མི་རྣམས་འུ་ཐུག་ཐབས་ཟད་ཀྱི་འོག་ནས། ད་ཆ་བོད་མི་102་ནས་རང་ལུས་མེར་སྲེག་གཏོང་དགོས་ཐུག་ཡོད་སྐོར་གསུངས་འདུག་ཁོང་གིས་བོད་མི་ཚོས་རྒྱ་མི་རིགས་དང་མཉམ་དུ་འབྲེལ་བ་བྱེད་དགོས་རྒྱུ་གལ་ཆེ་ཡིན་སྐོར་ཡང་གསུངས་འདུག་བཀའ་བློན་མཆོག་ད་རིང་ཚེས་19་ཉིན་ཇི་ནི་ཝར་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་ལྷན་ཚོགས་ཐོག་ལ་གསུང་བཤད་གནང་རྒྱུ་ཡོད་པ་རེད། ཡང་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་ཚེས་17་ནས་རྒྱ་གར་བྱང་ཤར་ཁུལ་གྱི་བོད་མིའི་གཞིས་ཆགས་ཏེ་ཛུ་དང་ཀྲུ་ཀྲིང་མེའོ་བཅས་སུ་འཚམས་གཟིགས་གནང་བཞིན་པ་རེད། བཀའ་བློན་མཆོག་ནས་ཚེས་26་བར་ས་གནས་དེ་ཚོའི་ནང་མང་ཚོགས་ལ་སྨན་བཅོས་ལྟ་སྐྱོང་ལས་གཞི་དང་འབྲེལ་བའི་འཕྲོད་བསྟེན་དང་འབྲེལ་བའི་གསུང་བཤད་དང་། ས་གནས་འཕྲོད་བསྟེན་ཚོགས་ཆུང་གི་ཚོགས་མི་རྣམས་དང་བཞུགས་མོལ་ཚོགས་འདུ་གནང་རྒྱུའི་ལས་རིམ་ཡང་འདུག་ཕྱོགས་མཚུངས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པའི་ལས་རོགས་དང་རྒྱ་གར་དང་བལ་ཡུལ་ནང་རྟེན་གཞི་བྱས་པའི་ཨ་རིའི་གཞུང་ཚབ་ཀྱི་ལས་ཀྱི་སྣེ་མོ་བ་སོགས་དང་མཇལ་འཕྲད་གནང་སྟེ་སྤྱི་ཡོངས་བོད་མིའི་འཕྲོད་བསྟེན་དང་འབྲེལ་བའི་ཐོག་ལ་བཀའ་མོལ་དང་། དེ་བཞིན་ས་གནས་ཀྱི་གནད་ཡོད་མི་སྣ་ཁག་དང་ལྷན་དུ་བཞུགས་མོལ་ཚོགས་འདུ་བཅས་གནང་ནས་ཚེས་28་ཉིན་རྡ་རམ་ས་ལར་ཕྱིར་ཕེབས་འབྱོར་གནང་གི་ཡོད་པ་རེད། ད་རིང་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་དྲིལ་བསྒྲགས་ལས་ཁུངས་ཀྱི་དྲུང་ཆེའི་ཐུགས་འགན་བཞེས་གནང་བའི་རྟེན་འབྲེལ་མཛད་སྒོ་གནང་ཡོད་པ་རེད། བཀྲ་ཤིས་ཕུན་ཚོགས་ལགས་ཟླ་བ་2་པའི་ཚེས་4་ཉིན་དྲུང་འཕར་ནས་དྲུང་ཆེར་གནས་སྤར་དང་། ཚེས་8་ཉིན་བཀའ་ཤག་ནས་དྲིལ་བསྒྲགས་དྲུང་ཆེར་ལས་འགན་བཀོད་སྒྲིག་གནང་ཡོད་པ་རེད། བཀྲ་ཤིས་ཕུན་ཚོགས་ལགས་ཀྱིས་དྲིལ་བསྒྲགས་དྲུང་ཆེ་ཟུར་པ་བཀྲ་ཤིས་ལགས་ཀྱི་ལས་འགན་རྩིས་བཞེས་གནང་ཡོད་པ་རེད། དྲིལ་བསྒྲགས་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་ནས་དེ་སྔོན་གཏན་སློབ་དགེ་རྒན་དང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་སྤྱི་ཁྱབ་རྒྱུན་ལས། བོད་མིའི་སྒྲིག་འཛུགས་ཀྱི་ཨ་ཧྥེ་རི་ཀ་དང་དབུས་ཤར་ཨེ་ཤི་ཡའི་སྡེ་ཚན་གྱི་འབྲེལ་མཐུད་འགན་འཛིན། དེ་བཞིན་ལྷོ་ཨ་ཧྥེ་རི་ཀར་སྐུ་ཚབ་དོན་གཅོད་གསར་འཛུགས་ཐོག་ལ་ཡང་ཕྱག་ལས་གནང་ཡོད་པ་དང་། ཕྱི་ལོ་2001་ལོར་ཧྥ་རན་སི་དོན་གཅོད་ཡང་གནང་ཡོད་པ་རེད། དེ་ནས་ཕྱི་ལོ་2005་ལོར་མ་སུ་རི་བོད་ཁྱིམ་གྱི་དྲུང་ཆེ་དང་། ཕྱི་ལོ་2010་ལོར་ལྷོ་གཞིས་ཁག་ལྔ་ཡི་སྤྱི་ཁྱབ་ཡང་གནང་ཡོད་པ་རེད། ཕྱི་ལོ་2012་ལོར་ཕྱི་དྲིལ་ལས་ཁུངས་ཀྱི་དྲུང་འཕར་གནས་སྤོ་བཅས་ད་བར་ལས་འགན་རིམ་པའི་ཐོག་ཕྱག་ལས་གནང་མྱོང་ཡོད་པ་རེད། བཀྲ་ཤིས་ཕུན་ཚོགས་ལགས་ནས་རྒྱ་གར་བྱང་ཕྱོགས་ཅན་དི་གར་པན་ཇབ་མཐོ་སློབ་ནས་སློབ་ཐོན་དང་དགེ་རྒན་འོས་སྦྱོང་། ཁྲིམས་ལུགས་སློབ་སྦྱོང་བཅས་གནང་ཡོད་པ་རེད། ཚང་མས་མཁྱེན་གསལ་ལྟར་བོད་ནང་གཞིས་བཞུགས་སྤུན་ཟླ་སེར་སྐྱ་ཕོ་མོ་རྒན་གཞོན་བར་གསུམ་གྱིས་བོད་བསྟན་སྲིད་དང་མི་རིགས་རང་དབང་སོགས་ཀྱི་དོན་དུ་རྒྱ་ནག་དམར་པོའི་གཞུང་གི་དྲག་གནོན་དང་གདུག་རྩུབ་ཆེ་བའི་སྲིད་བྱུས་ལ་ཞི་བའི་ངོ་རྒོལ་གྱིས་རང་ལུས་མེར་སྲེག་གཏོང་གནང་མཁན་ད་བར་ཞལ་གྲངས་102་བྱུང་ཡོད་པ་དེ་དང་། ད་དུང་བཙོན་ཁང་ནང་དཀའ་ངལ་མྱོང་བཞིན་པ་རྣམས་ལ་བོད་མིའི་སྒྲིག་འཛུགས་དང་རྒྱ་ཆེ་མང་ཚོགས་ནས་གདུང་སེམས་མཉམ་སྐྱེད་དང་སྐྱིད་སྡུག་མཉམ་མྱོང་ཞུ་རྒྱུའི་ཆེད་དུ། ཟླ་བ་2་པའི་ཚེས་20་རེས་གཟའ་ལྷག་པའི་ཕྱི་དྲོ་ཆུ་ཚོད་3་པ་ནས་5་པ་བར་འཛམ་གླིང་ཕྱོགས་ཡོངས་སུ་ཉིན་བརྒྱ་དུས་གཅིག་ཏུ་མཆོད་འབུལ་སྨོན་ལམ་གནང་གི་ཡོད་པ་རེད། བོད་ཀྱི་སྒྲིག་འཛུགས་དེ་ག་ནང་བཞིན་གྱི་ཨ་ནི་མི་མང་ཚང་མས་ཀྱི་གདུང་སེམས་དང་སྐྱིད་སྡུག་མཉམ་མྱོང་གི་ཅིག་རྣམ་པ་མཚོན་ཡག་ཆེད་དུ་ཨ་ནི་ད་ལྟ་ཉིན་བརྒྱ་དུས་གཅིག་ཏུ་འདུག་སེ་གསལ་བསྒྲགས་མཆོད་འབུལ་བྱེད་དགོས་ཡ་དེ་གསལ་བསྒྲགས་འདུག་སེ་ཕུལ་ཡོད་རེད། ད་འདི་གཙོ་ཆེ་ཤོས་མི་ད་བཀའ་ཤག་གི་འདུག་སེ་མ་ལམ་སྟོན་དང་དེ་ཙམ་མ་ཡིན་པའི་རྒྱ་ཆེ་མང་ཚོགས་ཀྱི་ཅིག་སེམས་ཤུགས་ཀྱི་ཐོག་ནས་དེ་ཞུ་བའི་བཅས་ཀྱི་ལས་འགུལ་སྤེལ་ཡ་གི་དེ་གཞི་རིམ་རུ་འདུག་སེ་རེད་ཞུ་བ་ཡིན། ཉིན་བརྒྱ་དུས་གཅིག་བྱས་ལས་འགུལ་འདི་ད་ལྟ་100་ཐམ་པ་ད་ལྟ་ཟིན་པ་ཡིན་དུས་གང་དེ་ཨ་ནི་ད་དམིགས་བསལ་གྱི་ལས་འགུལ་གཞི་རྒྱ་ཆེ་བ་ཅིག་ཆགས་བསྡད་ཡོད་རེད། བྱས་ད་དེའི་ནང་ལ་ད་ང་ཚོ་ས་གནས་སོ་སོའི་ནང་ལ་མ་ས་གནས་འགོ་འཛིན་དང་ས་ག་ཚན་ས་གནས་དོན་གཅོད་དེ་གའི་གི་བརྒྱུད་བྱས་བྱས་ཨ་ནི་ས་གནས་མང་ཚོགས་དང་ཨ་ནི་སེར་སྐྱ་མང་ཚོགས་འདུ་འཛོམས་ཀྱི་ཐོག་ནས་ཨ་ནི་ལས་འགུལ་འདི་ཉིན་བརྒྱ་དུས་གཅིག་སྤེལ་དགོས་རེད་ཟེར་བྱས་དེ་རེད། ད་ལས་འགུལ་སྤེལ་ཡ་གི་དུས་ཚོད་དེ་ད་ལྟའི་ཆ་ལ་ང་ཚོ་ཆུ་ཚོད་3་པ་ནས་5་པ་བར་བྱས་བྱས་ཅིག་མི་ཚང་མ་འཛོམས་བསྡད་དང་ཨ་ནི་དེ་འདྲའི་གི་ཐོག་ནས་ཅིག་ལས་འགུལ་འདུག་སེ་སྤེལ་ཡ་གི་འཆར་གཞི་དང་བང་རུ་འདུག་སེ་བསྒྲིགས་ཡོད་རེད་ཞུ་ཡ་བྱས། ཨ་ནི་དེའི་ཐོག་ལ་ང་ཚོས་གི་ཅིག་ད་གནས་ཚད་ཀྱི་ཨ་ནི་མཆོད་འབུལ་གྱི་དོད་མར་ཕུལ་ཡས་དེ་འདྲའི་ཐོག་ནས་ཨ་ནི་ད་དངུལ་གྱི་ཅིག་འགྲོ་གྲོན་བཏང་ཡས་ཀྱི་དེ་འདྲའི་གི་དགོངས་བཞེས་ཡོད་པ་རེད། སེར་སྐྱ་མང་ཚོགས་ཚང་མས་ཀྱི་ད་རེས་ལས་འགུལ་འདིའི་ནང་ལ་ཞིག་མཉམ་ཞུགས་གནང་རོགས་གནང་ཞུ་བ་ཡིན། རྩ་བའི་ང་ཚོའི་ས་གནས་འགོ་འཛིན་ཁག་དང་ད་ག་ནང་བཞིན་གྱི་སྐུ་ཚབ་དོན་གཅོད་ཁག་བརྒྱུད་བྱས་ནས་གསལ་བསྒྲགས་མ་གོ་མ་ཐོས་མེད་པ་ཞུ་ཡས་ཀྱི་དེ་ཆ་ཚང་ ཞུས་ཚར་ཡིན་ཏེ། ཡིན་ན་ཡང་གོ་ས་གནས་ཐག་རིང་ཐུང་ན་སྣ་ཚོགས་ཡོད་དུས་གང་འགའ་ཤས་ཀྱིས་དེ་ག་ད་ལན་འཕྲོད་མ་འཕྲོད་ད་དེ་འདྲའི་གོ་བརྡ་འཕྲོད་མ་འཕྲོད་གནས་ཚུལ་བྱུང་ཡོད་པས་ན་དེ་གསལ་ཆེད་དུ་ད་རེས་དམིགས་བསལ་དེ་ཨ་ནི་ཕྱི་དྲིལ་གྱི་དྲ་རྒྱ་བརྒྱུད་བྱས་ང་ཚོས་དེ་བརྙན་འཕྲིན་བརྒྱུད་བྱས་འདི་ཞུ་གི་ཡོད། བྱས་ཙང་ལྷན་རྒྱས་ཚང་མས་དེ་མཉམ་ཞུགས་གནང་རོགས་གནང་། མཉམ་ཞུགས་གནང་ཡས་ཚེས་གྲངས་འདི་ཕྱི་ལོ་2013ཟླ་བ་2པའི་ཚེས་20ཐམ་པ། དགོང་དག་ཉིན་གུང་རྒྱབ་ཕྱག་ཚོད་3པ་ནས་5པ་བར་དུ་བྱས་ཏེ་ཆུ་ཚོད་3རིང་ལ་འདུག་ཟེར་ཡིན། དེ་ས་གནས་ཚང་མ་ལ་དུས་ཚོད་གཅིག་པ་བྱས་ཏེ་འདུག་ཟེར་ང་ཚོས་འབོད་སྐུལ་ཞུ་གི་ཡོད། དེ་དང་དེ་ཚང་མས་དེ་མཉམ་ཞུགས་གནང་ཡ་ལ་ང་ཚོས་འབོད་སྐུལ་ནན་པོ་ཞུ་གི་ཡོད། ག་ཟེར་ན་བོད་ནང་ལ་བོད་མི་དེ་རེ་རེ་བའི་རང་ལུས་སྲོག་ལོངས་སྤྱོད་བློས་བཏང་དུས་ག་ལ་ང་ཚོས་དེ་ད་ཅིག་དུས་ཡུན་ཆུ་ཚོད་3ཙམ་རིང་ལ་མཉམ་རུབ་མ་གནང་ཡ་ལ་ང་ཚོ་སེམས་ནང་ལ་དོགས་པ་དང་རྣམ་རྟོག་གང་ཡང་མེད། ཚང་མས་གནང་གི་རེད། བྱས་ཙང་དེ་འདྲ་ཡིན་དུས་གང་གལ་ཆེན་པོ་བྱས་ནས་མཉམ་ཞུགས་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། འདིའི་མཚམས་ནས་ད་རིང་གི་གསར་འགྱུར་ཁག་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་གཟིགས་རོགས་གནང་། བོད་རྒྱལ་ལོ་2140བོད་ཟླ་དང་པོའི་ཚེས་11དང་ཕྱི་ལོ་2013ཟླ་བ་2པའི་ཚེས་21རེས་གཟའ་ཕུར་བུ། རེས་འགྲོགས་ཟླ་སྐར་མགོ། འབྱུང་འཕྲོད་རླུང་གཉིས། འཕྲོད་སྦྱོར་བཟང་ན་ཡང་དགོང་དྲོ་ཆུ་ཚོད་4དང་སྐར་མ་12བར་བི་ཏྲི་ནུབ་ནས་ཤར་ཕྱོགས་སུ་རྒྱུག་གི་ཡོད་པས་ནད་པ་མེ་བཙའ་རྒྱག་པ་དང་ཁང་པ་སྤོ་བ། གཞན་ཡང་གལ་ཆེའི་ལས་དོན་རྣམས་འཛེམ་པ་གནང་དགོས། ལྷག་པར་དུ་མགྲོན་གྱི་གནམ་སྒོ་ཁེལ་ཡོད་པས་མགྲོན་འབོད་བྱེད་མི་རུང་བར་འཛེམ་པ་གནང་དགོས། ཐུགས་རྗེ་ཆེ། རྒྱལ་ལོ་2140བོད་ཟླ་དང་པོའི་ཚེས་12དང་སྤྱི་ལོ་2013ཟླ་བ་2པའི་ཚེས་22རེས་གཟའ་པ་སངས། རེས་འགྲོགས་ཟླ་སྐར་ལག། འབྱུང་འཕྲོད་ས་ཆུ། འཕྲོད་སྦྱོར་བཟང་ན་ཡང་ཚོང་གི་གནམ་སྒོ་དང་རྒྱ་རྩིས་ས་བདག་ཡོན་གོང་ཞེས་འཁེལ་གྱི་ཡོད་པས་ཚོང་ལས་དང་བྱ་བ་ཀུན་ལ་ངན་ཞེས་གསུངས་ཡོད། གལ་སྲིད་དེའི་ཉིན་གལ་ཆེའི་ལས་དོན་རྣམས་ངེས་པར་དུ་སྒྲུབ་དགོས་ཚེ་ས་བདག་ཡོན་གོང་ཟློག་ཐབས་སུ་སྐུ་གསུང་ཐུགས་རྟེན་རབ་གནས་དང་ལྡན་པ་ཞིག་ཁང་པའི་ཐོག་ཁའམ་ཁྱིམ་ར་གཙང་སར་སྤྱན་དྲངས་ནས་མཆོད་པ་བཤམས་པ་དང་དེ་བཞིན་དུ་རྩྭ་རྩྭ་དང་ལོ་ཏོག་རྒྱས་པ་གཤམ་ལ་ཡོད་པའི་གཟུགས་རིས་དེ་བྲིས་པའི་ཐོག་གསེར་སྐྱེམས་ཕུལ་ནས་ཞལ་ནས་དེ་དག་གསུང་དགོས་པ་ཡིན། ཨོཾ་ཨ་ཀ་ནི་ཀ་ནི་ཨ་ཕྱི་ལ་མན་ཏྲི་ལ་མན་ཏྲི་ལེ་སྭཱ་ཧཱ། ཉི་མ་ཐམས་ཅད་དགེ་བ་ཡིན། རྒྱུ་སྐར་ཐམས་ཅད་བཟང་བ་ཡིན། སངས་རྒྱས་ཐམས་ཅད་རྫུ་འཕྲུལ་ཆེ། མཆོག་གསུམ་བདེན་པའི་བདེན་ཚིག་གིས། དྲང་སྲོང་ཡོན་གོང་གིས་སྤྱོད་པའི། ཚིག་ངན་གནོད་པ་ཐམས་ཅད་སྲུངས། ཞི་དང་བཀྲ་ཤིས་བདེ་ལེགས་མཛོད། ཞེས་གསུངས་པ་ཡིན་ན་ཡོན་གོང་གི་ཉེས་པ་ཟློག་ཐུབ་ཀྱི་ཡོད་པར་གསུངས་ཡོད། ཐུགས་རྗེ་ཆེ།